Hello guys, welcome back to Roaming Gems channel. Guys, དེ་རིང་ཡོང་ང་ཅི་ཀིན་ཅི་ལི་ཟ་ག་སླེབས་ཡོད། ཅི་ཀིན་ཅི་ལི་ཡོ་ཧུ་ཌི་ལི་ཤེས་ན་གི་དང་། ཡོ་ཧུ་ཞིམ་པོ། ཞིམ་པོ་ལ། ཡིན་ན་ཡང་དེ་རིང་ཡོ་བི་ཌི་ཡོ་འདི་ཡོ་སི་ཊར་ཊི་ག་ནས་བྱེད་ཡིན་ལབ་ན། ང་ཕར་སི་ཊི་ཊའིམ་ཡོ་ཡུ་ཊུབ་ནང་ལོགས་ལ་ཨ་ནི་པེ་ཌི་པྲོ་མོ་ཤན་རག་སོང་ཡོ། ཨ་ནི་འོ་འདི་སུ་བ་ཅིག་དོན་དག་ལ་ཨ་ཅག་དབྱངས་སྒྲོན་གྱི་བསྟན་འཛིན་དབྱངས་སྒྲོན་ལགས་ཀྱི་དོན་དག་ལ་ཡོ། ངེད་ཀྱི་ཡོ་མོ་ཨ་ཅག་འདྲ་བརྩི་གི་ཡོད། མོ་རང་ཡོ་ང་ཚོ་གི་བོད་པ་ནང་ལ་one of the ད་ཁ་ལོ་ད་ང་ཚོ་བོད་པ་ནང་ལ་རའི་ཊར་ཡོ་ཡོ་ཉུང་ཉུང་ཡོད་ཡ། འོ་ན་ལ་མོ་རའི་ཊར་ཅིག་སྙན་གྲགས་ཅིག་ནང་ཅིག་ནང་ཚུད་ཀྱི་རེད། ཨ་ནི་མོ་རང་གི་ཡོ་དེབ་གཉིས་རྩོམ་ཤག་ར། དེབ་གཉིས་ཆ་ཡོ་ཨ་ནི་ངེད་ཀྱིས་རང་ཚོར་སྟོན་ཆོག་བྱས། ཨ་ནི་ཕར་སི་ཊི་ཊའིམ་ཕར་སི་ཊི་འདིར་ཁ་ཤས་ལ་ན་དེབ་འདི་རྩོམ་ཤག་དེབ་འདི་མིང་ལ་ཝི་སི་ཀར་ལབ་རེད། In the Trees ཡོ། འདི་དེབ་འདི་རྩོམ་ཤག་ཨ་ནི་གཉིས་པ་འདི་ལ་མོ་རང་དེབ་དང་པོ་འདི་ག་ལབ་ན། Mother, did my wings turn golden bright? Will I ever take my very first flight? ལབ་ཡོ། མོ་རང་རྩོམ་རྒྱུ་རེད། ཨ་ནི་འོ་ནང་ལ་ཡག་ཤོས་ཅིག་ག་འདུག་ལབ་ན་དབྱིན་ཇི་དང་བོད་ཡིག་གཉིས་ཆ་འདུག་ར། འོ་ནི་འོ་འདི་ཡོ་ཡག་པོ་མཐོང་སོང་ར། ཨ་ནི་ང་ཚོ་བོད་པ་ཕྲུ་གུ་ཚོ་ལ་ཡོ། དབྱིན་ཇི་དང་བོད་ཡིག་གཉིས་ཆ་ཡོད་ན་ག་འདྲ་ཡག་པོ་ར་ཡ། ཨ་ནི་ཕྲུ་གུ་འདི་ཚོ་བས་ཨ་འདྲ་རི་མོ་སྙིང་རྗེ་མོ་འདི་མཐོང་ག་ཕྱིན་ད་ལོས་ཡག་ག་སྦྱང་ར། ཨ་ནི་ཀིན་ཌར་གར་ཌེན་ནས་ཕྱིན་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་ལྔ་པ་ཕྲུ་གུ་འདི་ཚོ་ར་ག་འདྲ་ཡག་པོ་འདུག་ར། དང་པོ་ཉིད་ལ་ཡོ། ངེད་ཀྱི་བསྟན་འཛིན་དབྱངས་སྒྲོན་སྐོར་ལ་ཏིས་རོབ་ཙམ་ཅིག་ལབ་འོ་བསམ་སོང་། རང་ཚོ་ཨིན་སི་ཊ་གྷ་རམ་པའི་ངས་དེ་ལ་བཞག་འོ་ར། རའི་ཊར་ཆགས་ཡ་ཅིག་རྒྱུ་མཚན་གཙོ་བོ་དེ། མོ་རང་ཆུང་དུས་སྐབས་ནས་ར། མོ་རང་སྒྲུང་སི་ཊོ་རི་ཊེ་ལིང་ལ་དཔེ་དགའ་བོ། མོ་རང་ཨ་མ་ལགས་ཡིན་ན་རེད། མོ་རང་པཱ་ལགས་ཡིན་ན་རེད། ད་མོ་རང་ང་ཅིག་ཕེ་མི་ལི་མཉམ་དུ་མོ་སི་ཊོ་རི་ཊེ་ལིང་བྱེད་ཡ། ད་སི་ཊོ་རི་ཊེ་ལིང་འདི་ཨ་ནི་མོ་ག་ལེ་ག་ལེ་བྱེད། ཨ་ནི་མོ་རང་པེ་ཤན་སྒང་ལ་འགྱུར་རེ་འཇོ། ཨ་ནི་མོ་རང་ད་ལྟ་དུས་ཚོད་ལ་ཡིན་ན་ཡོ་མོ་རང་ནར་སི་ཅིག་ལས་ཀ་བྱེད་ཀྱི་ཡོད་རེད། ཨོལ་ཨེཇ་ཧོམ་ནང་ལ། ད་དུང་མོ་རང་སའིཌ་བའི་སའིཌ་ཡོ་མོ་རང་རའི་ཊིང་བི་བྱེད་ཀྱི་ཡོད་རེད། ཨ་ནི་ག་འདྲ་ཡག་པོ་འདུག་ར། ཨ་ནི་བོད་པ་ནང་ལ་ད་ལྟ་ཨེ་འདྲ་དེབ་རྩོམ་མཁན་ནང་ལ་མོ་རང་ཡོད་ན་མེད་ན་ཅིག་ན་ཚུད་ཀྱི་ཡོད་རེད་ར། ཨ་ནི་གང་མང་མང་སབ་པོར་ཊི་བྱེད་རོགས་གྱིས། ཨ་ནི་ཡག་ཤོས་ཅིག་ལ་ཡོ་མོ་རང་ག་ལ་ཟེར་ན་ཡོ། འཇམ་དཔལ་ལགས་ཁྱོད་རང་འགྲེལ་བཤད་ཅིག་རྒྱག་རོགས་བྱེད་ཡ་ལ་ཟེར། ང་ཚོ་བོད་པའི་གཞོན་སྐྱེས་ཚོ་ལོ་25ནས་བྱས་ནས་ལོ་35བར་ལ་ཡོ་དེབ་བྲིས་ཡ་དགའ་བོ་ཡོད་ན་ར། ཨ་ནི་ཕར་སི་ཊི་ཐིང་ད་ལྟ་ང་ཚོའི་གི་ཡོ་ཨེ་མེ་ཛོན་ཡོ་KDB ལབ་ཅིག་འདུག་ར། འོ་འདི་ག་རེ་ཟེར་ལབ་ན་free of cost ལ་ཡོ། ཨ་ནི་རང་ཚོ་ཡོ་དེབ་བྲིས་ཡས་འདུག་ར། ཨ་ནི་འོ་འདི་ཨོན་ལའིན་ལ་བཙོང་ཡས་འདུག་སོ་འདི་ཡོ་ང་ཚོ་བོད་པ་ཡོངས་རྫོགས་ཀྱི་ཡོ་འདི་ཨེ་པ་ལའི་བྱེད་དགོས་རེད་བསམ་གྱི་འདུག་ཡོ། དེབ་བྲིས་ཡས་བཟོ་ཡས་འདོད་པ་ཡོད་པ་ཡིན་ན་རང་ཚོ་ཚང་མ་amazonktb.com ལ་བསྒྱུར་ར། ཨ་ནི་རང་ཚོ་སི་ཊོ་རི་བྲིས། ཨ་ནི་པབ་ལིཤ་བྱས། ཨ་ནི་སེལ་བྱས་ར། གའི་སི་ད་རང་ཚོ་ཡོ་དུས་ཚོད་མ་བཀག་ནས་ཡོ་རང་ཚོ་ཚང་མ་ཌའི་རེག་ལི་ཡོ་མོ་ཨིན་སི་ཊ་གྷ་རམ་ཅིག་ངས་དེ་སྤྲོད་ར། Blissful ལབ་ཡོད་རེད་མོ་ཅིག་ཡོ་ཨིན་སི་ཊ་གྷ་རམ་ཡོ། རང་ཚོ་ཚང་མ་འོ་འདི་ག་ཅིག་link in the bio ར། རང་ཚོ་ཀི་ལིག་བྱས་ནས་ཡོ་རང་ག་ཅིག་རང་ཚོ་མོ་ག་ཅིག་དེབ་འདི་ཡོ་ཨོ་ཌར་བྱེད་ཆོག་གི་རེད་ཡོ། ཨ་ནི་ང་ལ་ཡིད་ཆེས་བྱས་ནས་ཡོ་རང་ཚོ་ཨོ་ཌར་བྱེད་ཤག་ཤི་ཡོ། དྲང་པོ་ཤོག་དབྱིན་ཇི་དང་བོད་ཡིག་གཉིས་ཆ་ཡར་རྒྱས་འགྲོ་གི་འདུག་ཡོ། སྒྲུང་ཡོ་ཡོའི་སྙིང་རྗེ་མོ་ཨ་ནི་མོ་ཊི་ཝེ་ཤན་ཊའིབ་འགྲོ་རེད་ཤག་རྣམ་པ་ཚོ་good afternoon, welcome back to my channel. ད་ལྟ་རང་ང་ད་ལན་ཆི་བྷི་རེག་ང་དེ་ཀུ་ལུ་སླེབས་བསྡད་ཡོད། ཨ་ཅེ་ཡེ་ཤེས་དང་ཅན་དན་གཉིས་རྒྱབ་ལོགས་འདུག་བ། ད་ང་ཚོ་དེ་རིང་པེ་ཤ་སྟོན་ག་འགྲོ་བསྡད་ཡོད། ང་ཚོ་འདི་ང་ལ་ཁང་པ་བཟོས་ཡོད་ག་ཅིག་བ་ཇེཊ་འདི་almost like འབུམ་7 དང་སྒོར་མོ་1000ཚར་ཅིག་རེད་ད་རོ། ད་འོ་འདི་ཡར་ཕར་ཆེ་almost like འབུམ་9 དང་སྟོང་ཕྲག་50གི་སྒང་འགྲོ་འདུག་རོ། འོ་འདི་ཆེད་དུ་ད་ལྟ་almost like འབུམ་2 ཚར་ཞིག་སྟོན་འོང་ཐུབ་ས་རེད། འོ་ཅིག་ང་ཚོ་འདི་སྟོན་ག་འགྲོ་བསྡད་ཡོད་རོ། སར་བ་རི་ཀེ་ན་ར་བེང་ལ། ཨ་ནི་པེ་ཤ་འདི་སྟོན་ཧ་རང་ཅག་ཌི་པོ་ཟིཊ་བྱས་ཡིན། འབུམ་2 ཚར་ཞིག་ཡ། རང་ཅག་བླུགས་བྱས་རེད། FD བྷོ་རོག་ཕྱིན་ཡ། གཉིས་དེ་མར་བཏོན་རེད་ཡ། ཨོ་ཁེ། ཚ་བོ་ཡོད་ཚ་བོ་འདུག་ད་ལྟ་ཡ་གི་ཨ་ཅེ་ཤེས་ཁོང་ཚོ་ཞིག་ནང་དེ་ལ་བི་པེན་ཊི་དང་ཚང་མ་ཡག་པོ་དཔེ་བྱུགས་ཚར་བཞག་རོ། སྒེའུ་ཁུང་དང་གློག་དང་ཚང་མ་མང་ཆེ་བ་རེ་ཁྲིད་ཚར་བཞག་ངས་ཁོ་ཡ་གི་མི་སི་ཏི་རི་ལ་བཞག་ཡོད་རོ། ད་ལྟ་ང་ཚུར་བེང་ནས་སླེབས་ཚར་བ་དང་ནི་ལམ་སང་བར་ང་བི་ཌི་ཡོ་རྒྱག་དགོས་ཡོད། ད་ནང་ཚང་མ་ནང་ཁང་པ་ཅིག་ལས་ཀ་ཞིག་འདུག་འོ་འདི་ལ་ག་འདྲ་རེད་ཤག་ལབ་ན། པེ་ཤ་ཨེ་སི་ཊི་མེ་ཊི་ཅིག་བཟོས་པ་ཡིན་ན་ར་འོ་འདི་ལ་འབུམ་གཅིག་གཉིས་ད་ཡོ་མང་ང་བཞག་དགོས་འདུག་ད་ག་འདྲ་བྱས་ན་མ་བྱས་ན་ཡོ། ཏིས་ཅིག་པེ་ཤ་མང་ང་འགྲོ་གི་འདུག་ཡོ་ག་དུས་ནས་ཡོ། གལ་སྲིད་འབད། གཉིས་ཆ་སན་རྒན་འབད། Hello guys. ཚད་པ་གི་ཤིས་ཇོ་བོ་རུ་པོ། ཨེ་འདྲི་ཚད་པ་ཚོ་འདུག་ཡོ་ཀུ་ལུ་ལ་ཡོ། Oh my god. ཨ་ནི་པ་ལ་སི་ད་པེ་ཤ་སྟོན་ཚན་ཡོ། ང་ཚོ་ཕར་འགྲོ། ཨ་ནི་ང་ཚོ་གི་ད་ལྟ་ཁྲི་ཀེ་དར་ཡོད་རོ། ཁྲི་ཀེ་དར་ལ་འབུམ་གཅིག་དང་སྟོང་ཕྲག་71ཅིག་སྤྲད་འོ་ཡོད་རོ། འོ་དེ་ཁྲི། ཨ་ནི་ཚ་སོ། ཨ་ནི་དེ་རིང་ངས་རང་ཚོ་ལ་ཁང་པ་ག་ཅིག་སྤྲོ་ཡག་པོ་ཞིག་སྤྲོད་འོ་རོ། ཁང་པ་དཔེ་སྙིང་རྗེ་མོ་ཆགས་ཤག་དེ་ལ་ཡོ། ཧི་མ་ཅལ་ལ་བུ་མོ་ལོ་ཆུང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 ་ནས་དགའ་བོ་མང་ཅིག་སློབ་སྦྱོང་བྱེད་ཡ་ད་བསམ་བློ་བོར་མི་འདུག་བག་པ་རེད། मैं बोला था ना, कैश निकाल के आऊंगा भाई। तेरे को पैसे से ना। हाँ, क्या भाई? सिंघानिया जी को कैसा? Start ཆགས་ཟེར། Hello guys, ད་ལྟ་ང་ཚོ་ད་འདི་ངས་ལ་ང་ཚོ་ཁ་ཆེ་ལ་ན། ད་ང་ཚོ་འབུམ་བདུན་དང་སྟོང་ཕྲག་སྟོང་ཕྲག་གཅིག་རོ། འབུམ་བདུན་དང་སྟོང་ཕྲག་གཅིག་ང་ཚོ་ཕའི་ནལ་ཉི་མ་ཌི་སའིཌ་ཆགས་ད། འོ་དེ་ཚོ་ང་ཚོ་མཆོད་ཁང་ང་ཅིག་ཌི་སའིཌ་ཆགས་ཡོད་མ་རེད་ད། ཨ་ནི་some of the changes हम लोग ने किया था, उसका हम लोग पहले बात नहीं हुआ था, है ना, ठीक है। हम लोग नीचे वाला फ्लोर और सेकंड फ्लोर तक की काम का बात हुआ था। ད་ང་ཚོ་འོ་དེ་ཚོ་འབུམ་བདུན་དང་སྒོར་མོ་གཅིག་སྟོང་ཟེར་སྐད་ཆ་བཤད་རེད། ད་ང་ཚོ་ཨེ་འདྲ་རེད་དོ། ཁང་པའི་ལས་ཀ་ལས་དེ་འདྲ་རེད་དོ། ཨེ་སི་ཊི་མེཊ་ཅིག་བཞག་བྱས་ན་འོ་འདི་ཏག་ཏག་ལ་འདི་མི་འདུག་ཏེས་ཕར་ཚུར་གཡས་གཡོན་གཅིག་མི་ནི་འདྲ་ཡོད་ཡོད་རེད་དོ། ཨ་འདི་བཟོ་དགོས་རེད། འདི་བཟོ་དགོས་རེད། འདི་བཟོ་དགོས་རེད་ལབ་དུས་ལ་ས་ད་པེ་ཤ་ཨོས་མང་པོ་ཡར་འཕར་རེད་ད། ད་ད་ལྟ་ང་ཚོ་ཕར་དེར་འབུམ་གཉིས་ཟ་ཞིག་ཡར་འཕར་རེད་ད། གཉིས་ལྷག་ཙམ་འགྲོ་རེད་ད། པེ་ཤ་ཨོས་མང་པོ་འགྲོ་རེད་ད། འབུམ་གཉིས་དང་ཕྱེད་ཀ་ཙམ་ཉུང་ད་ལ་ཡར་འཕར་ཡོད། ད་ད་ལྟ་ང་ཚོ་གོ་ཏམ་ལ་ལཱསྚ་ད་ང་ཚོ་པེ་ཤ་ཧེནཌ་ཨོ་ཝར་བྱེད་ཡ་ལཱསྚ་ཡོད་རེད་ད། འོ་དེ་ག་ཚོད་ལབ་ན་1,71,000 वो पैसा देना है। ये लास्ट पैसा होगा गौतम के लिए। और लास्ट་ང་ཚོ་ཁང་པ་ཨི་ནོ་གུ་རེ་ཤན་ཚར་རོ། ཚང་མ་ཁང་པ་ཅིག་ཁང་སོའི་ཚང་མ་ཚར་དུས་སྐབས་སུ་འོ་དེ་དུས་སྐབས་སུ་ནི་གོ་ཏམ་གྱི་ཡོད། अब फाइनल में ना लास्ट दिन को आप पूरा बताओगे कि कितना पैसा गया ये घर बनाने के लिए। लास्ट फाइनल ཡོད་ད་ང་ཚོ་གི་གོ་ཏམ་ལ་འབུམ་གཅིག་དང་སྟོང་ཕྲག་71ཧེནཌ་ཨོ་ཝར་བྱེད་ཀྱི་ཡོད། कैमरा ये एविडेंस है आपके लिए, ठीक है। तो हमने आपको लास्ट पैसा दे दिया। अब आप लास्ट एस्टिमेट बताइए कितना पैसा गया ये रूम, ये घर बनाने के लिए। और 9-10 लाख के नीचे तो गया है ना, तो जितना सारा जोड़ के एक बार आपको पूरा बता देंगे। हाँ, तो हम colour colour best of the best colour ཡོད། ཧིན་དི་སྙིང་ཞུ་མུ་ན་གི་དོ་ང་ལ་ཡོད་བེསྚ་ཀ་ལར་ཡོད། འདི་ཀ་ལར་འདི་བེསྚ་འདི་ར་དཀར་པོ་དང་འདི་ཀོམ་བི་ནེ་ཤན་ཡོད། འདི་ཀ་ལར་འདི། अब ये एल्यूमिनियम का डोर। देखो, अब ये भी एल्यूमिनियम का डोर है। अब ये एल्यूमिनियम का डोर क्यों नहीं, क्यों लगाया? ताकि कभी खराब ना हो। खराब ना हो। वो चीज़ आपको दिस। हाँ, हाँ, आ रहा है। बात का आवाज आ रहा है? नहीं आएगा आवाज। मेरे 2 मिलियन तो हुआ ही नहीं। 11 लाख तो हो गया, 11 लाख। दुआ मांगा, तुमने बहुत कुछ बोला, कहाँ है 2 मिलियन? मेरा तो 4000 भी नहीं हो रहा है। 11 लाख तो है आपके में। 11,000 है भाई। लाख है। लाइट लग गया है। नहीं, नहीं, 11 लाख नहीं है भाई। हजार है। 11,000 है भाई। इसलिए तो मैं बोल रहा, तुम ज्यादा ही बोल रहा था उस टाइम। अच्छा। 2 मिलियन बोल रहा था सब्सक्राइबर। एंकर का लगाया आपने? हाँ जी। काफी सुंदर दिख रहा है ना घर। अब इसके बाद जो जो चेंजेस हुआ है, देखो, ये विंडो दिखाओ। लगाते हैं। कितना अच्छा डोर है भाई। ये वुडन कौन सा है? कौन सा वुडन है ये? रशियन का है। Russian tiles, Russian tiles. पूरा ये लगा हुआ है, विंडोज वगैरह, ये देख सकते हो, पूरा डोर लग चुका है, स्विच। अब ये देखो भाई, क्या रशियन टाइल्स है यार। ये टूटेगा तो नहीं? नहीं, नहीं, अभी लग रहा है। तो ये वाला देखो, मेन डोर। नहीं, देखो। ऊपर देखिए, मेन तो यहाँ पे ही लोगो सीलिंग रहना चाहिए लग रहा है। ये झुकाव हो जाएगा ना। यहाँ का जो वो लोगो सीलिंग यहाँ पे बैठेगा, पढ़ाई करेगा, वो कंप्यूटर में काम करेगा। देखो, तू वीडियो ऐसे बनाएगा, नीचे जाएगा ना, 0.5 में है ना, एक फ्रेम है ना, घर का निकाल देना, ठीक है, बैक साइड वाला एक फ्रेम। མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ།